ད་ལྟ་ང་ཚོས་བགྲོ་གླེང་གི་ལས་རིམ་དེ་འགོ་མ་བཙུགས་གོང་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་ལ་ཆེད་དུ་དམིགས་ནས་གསུང་འཕྲིན་ཐེངས་གཉིས་པ་ཞིག་གནང་ཡོད་པ་དེ་གསན་རོགས་གནང་། ད་ཉི་མ་གསུམ་ཅིག་གོང་ལ་ཡ་ཕ་གིར་ཨ་ནི་སྐྱེ་རྒུ་མདོ་ལ་ཡ་ས་འགུལ་གནས་ཚུལ་དེ་ཐོན་མ་ཐག་ཏུ་འདི་ཉིན་མོ་འདི་ངས་དེ་བོད་པ་ཁ་ཤས་ཤིག་ཐུག་གི་ཡོད། ཁོང་ཚོ་ས་ལ་ལབ་རྒྱུ་བྱུང་། ད་ཧ་ལས་པའི་ད་བློ་ཕམ་བྱུང་། ད་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་གང་ཡང་ཡོད་མ་རེད། དོ་བདག་སོ་སོ་ངོས་ནས་ཡིན་ནའི་ད་ཅིག་ལས་འབྲས་རེད། ད་ག་ནང་བཞིན་གྱི་ཕ་གི་ཅིག་ང་རང་ཚོའི་ཆོས་ཉམས་ལེན་བྱེད་མཁན་གྱི་ངོས་ནས་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་འདྲའི་ཉམས་ལེན་བྱེད་ཡ་ཡོད་རེད། ད་དེ་འདྲ་བསམ་བློ་བཏང་ན་ཡག་པོ་རེད་ཟེར་ནས་ཁ་ཐུག་དེ་ལབ་རྒྱུ་བྱུང་། ད་དེ་ནས་ཉིན་ཤས་ཤིག་ད་ཕྱིན་པའི་རྗེས་ལ་ཡ་ཁོ་ད་གནས་ཚུལ་མི་འདས་གྲོངས་ཕྱིན་པའི་གྲངས་ཀ་དེ་འཕར་ཡོང་གི་འདུག་ཨ་ནི་གཞི་ནས་ཅིག་ཕ་གིའི་སྐྱོན་ཆག་དེ་ཆེན་པོ་ཞེ་པོ་བྱུང་བསྡད་པ་ཅིག་གི་ས་ད་དེའི་དུས་ཚོད་དེ་ཕྱོགས་གཅིག་ནས་ད་སྨོན་ལམ་རྒྱག་ཡ་རེད། ཅིག་དེ་ནས་ཁ་སང་ཛ་དྲག་གནས་ཚུལ་ཧ་ལམ་པའི་བྱུང་མ་ཐག་ཏུ་ཉེ་འཁོར་ལ་ཡོད་བསྡད་པའི་ཅིག་དགོན་ཁག་ཚོའི་ནང་ནས་དགེ་འདུན་པ་རེད། ད་ག་ནང་བཞིན་གྱི་ཅིག་སློབ་ཕྲུག་རེད། ཅིག་དེ་འདྲས་ཀྱི་ད་གང་ལྟར་གཡས་གཡོན་གྱི་ས་ཁུལ་ང་ཚོ་བོད་རིགས་རང་ཁོངས་ནས་ཅིག་ཕ་གིར་ད་རོགས་རམ་བྱེད་ཡ། ཅིག་ས་འོག་ལ་ཕྱིན་བསྡད་པའི་མི་ཅིག་འདོན་ཡ་རེད། ཨ་ནི་ཅིག་ཕ་གིར་རྨས་སྐྱོན་ཕྱིན་པ་དེ་ཚོའི་གྲས་ལ་ཡ་ཅིག་སྔོན་ལ་ཅིག་སེམས་གསོ་ཅིག་ལས་མ་བྱུང་ནས་གཏོང་ཡ་རེད། དེ་འདྲས་ཀྱི་ཞེ་པོ་ཅིག་གི་ཧུར་ཐག་པ་ཐག་བྱས་ཤག་ཧ་ཅང་དགའ་པོ་བྱུང་། ངས་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ང་ཚོ་དེ་ས་ཁན་རྒྱང་བསྡད་ཡོད་རེད། བྱེད་ཡ་གང་ཡང་ཡོད་མ་རེད། ད་ཕ་གིར་དངོས་སུ་ཁྱེད་རང་ཚོས་དངོས་གནས་རང་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ནང་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཡ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་རྣམ་པ་གསུམ་བཤད་པ་རེད། ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ནང་ལོགས་ལ། སེམས་ཅན་གྱི་དོན་བྱ་བ་11ཟེར་ཡ་བྱ་བ་རེད། ད་ཅིག་འདས་གྲོངས་ཕྱིན་པའི་རྗེས་ཤུལ་ཚོ་སེམས་གསོ་གཏོང་ཡ། ཅིག་ད་ག་ནང་བཞིན་ཕ་གིར་རྨས་སྐྱོན་ཕྱིན་པ་དེ་ཚོའི་གྲས་ལ་ཡ་ཅིག་དངོས་སུ་ཕ་གིར་ད་ལུས་པོའི་འཕྲོད་བསྟེན་གྱི་ཐོག་ལ་རོགས་བྱ་དེ་དེ་ད་སེམས་ཅན་གྱི་དོན་བྱ་བ་11ནང་གི་ད་དོན་ཚན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཕྱིན་ཆད་ཅིག་ད་ཕ་གིར་ཡ་ཁྱིམ་ཚང་གསར་པ་འཛུགས་སྐྲུན་བྱེད་པ། ཡུལ་སྡེ་ཁོ་རང་གསར་པ་འཛུགས་སྐྲུན་བྱེད་པ་རེད། དེ་ཚོའི་གྲས་ལ་ལམ་སྟོན་བྱེད་ཡ་རེད། རྒྱུས་ཡོད་བྱེད་ཡ་རེད། ཅིག་སེམས་ལ་ཡ་བློ་སྟོབས་བསླབ་ཡ་རེད། སྙིང་སྟོབས་བསླབ་ཡ་དེ་ཚོའི་གྲས་དེ་ད་གཞན་དོན་སྒྲུབ་ཡ་གི་ང་ད་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་གི་དོན་ཚན་ཧ་ལམ་དེ་ཚོ་གསལ་བསྡད་པའི་བཟོ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཨ་ད་བྱས་ཤག་དེ་དེ་ཡག་པོ་ཞེ་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་རོགས་གྱིས་ཞེས་ཞུ་ཡ་གཅིག་ཡིན། དེ་ནས་དོན་ཚན་གཅིག་ལ་ཡ། དེ་རིང་རྒྱ་ནག་གཞུང་ནས་ཡིན་ནའི་ཅིག་ས་ཁུལ་དེ་གནས་ཚུལ་བྱུང་བ་དང་ཅིག་རྒྱ་ནག་གཞུང་གི་ཕ་གིར་ད་མཐོ་རིམ་མི་སྣ་དེ་འདྲ་ཡིན་སྟངས། ཨ་ནི་ལྷག་པར་དུ་ཡ་ཨ་ནི་སྲིད་བློན་ཝུན་ཅཱ་པོ་ཁོ་རང་རང་ད་དེ་རིང་དངོས་སུ་ཕ་གིར་ས་ཆ་དེ་ཕྱིན་བྱས་ད་གནས་ཚུལ་བལྟས་བྱས་འདི་བྱས་ཤག་ཞེ་དྲག་དགའ་པོ་བྱུང་། ང་ཐུགས་རྗེ་ཆེ་ཞེས་ཞུ་སྙིང་འདོད་སོང་། ད་རྒྱལ་སྤྱིའི་རོགས་རམ་བྱེད་མཁན་ཚོའི་ཐོག་ལ་ངས་གཅིག་ཞུ་སྙིང་འདོད་ཀྱི་འདུག་ད་ཨ་ད་ཅིག་རོགས་རམ་ཕལ་ཆེར་ཤུགས་ཆེན་པོ་འདུག་ད་དེའི་དེ་གི་རོགས་རམ་དེ་ཚོའི་གྲས་དེ་ཕ་གིའི་ས་གནས་ས་ཐོག་ལ་ཡ་ང་ཚོ་བོད་པའི་ཁ་རྒྱུན་ཡོད་པ་ནང་བཞིན་ནད་ཐོག་སྨན་འཁྱེར་ཡོང་ཡ་དེ་གལ་ཆེན་པོ་རེད་ཤག་སྐབས་རེ་ཡང་ཅིག་རོགས་རམ་བྱས་བྱས་པ་དེ་ཚོ་བྱས་ཏེ་ཡང་ཕ་གིའི་ས་གནས་ས་ཐོག་དངོས་གནས་ཕ་གིའི་རོགས་རམ་བྱེད་དགོས་སའི་དམིགས་ཡུལ་ཁོའི་ཐོག་ལ་ཏག་ཏག་མ་འཁྱོལ་བྱས་བྱས་ཡང་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཚོའི་གྲས་དེ་ང་ཚོ་རོགས་རམ་གནང་མཁན་ཚོས་ཡིན་གཅིག་མིན་གཅིག་ཕ་གིའི་ས་གནས་ས་ཐོག་ལ་མི་ཕྱིན་བྱས་ཨ་ནི་ཕ་གིའི་རོགས་རམ་དེ་ཏག་ཏག་ཕ་གིའི་ནད་ཐོག་སྨན་འཁྱེར་ཡོང་ཡ་ལ་ཡ་དེའི་ཐོག་ཐུགས་སྣང་ཤུགས་ཆེ་གནང་རོགས་གནང་ཞེས་ང་ཟེར་སྙིང་ཅིག་འདོད་སོང་། ཤིང་རྒན་མ་ཅིག་ཚུ་ནང་མི་དེ་ཚོ་ཧ་ལམ་ཧ་ལས་པའི་རོགས་རམ་འབོད་སྐུལ་བྱུང་བསྡད་ཡོད་དེ། ཡིན་ནའི་སྐབས་རེ་ཏག་ཏག་ཕ་གིའི་དམིགས་བསལ་དེ་མ་འཁྱོལ་བའི་བཟོ་འདྲ་ཕྲན་བུ་ཕྲན་བུ་ཡང་ཡོང་ཡག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ག་ད་ད་ནི་བཞག་པ་ནི་ཧེ་ཏི་ནང་གི་གནས་ཚུལ་དེ་དེ་འདྲ་ཡང་ཕྲན་བུ་ཕྲན་བུ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ས་གནས་ས་ཐོག་ལ་ཞིབ་ག་ཚོད་གཟིགས་ཞིབ་གནང་རོགས་གནང་ཞེས་ང་དེ་གཅིག་ཞུ་སྙིང་འདོད་སོང་། དེ་ནས་དེ་དང་ཆབས་ཅིག་ཕ་གིའི་རོགས་རམ་བྱེད་ས་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཡིན་ནའི་ཅིག་ཛ་དྲག་དེ་སློབ་སྦྱོང་གི་ད་སློབ་གྲྭ་ཅིག་ད་ཉམས་ཆག་ཕྱིན་པ་ད་ཅིག་སྤུ་གུ་སློབ་སྦྱོང་བྱེད་སའི་ད་ག་ཚོད་རེད། གོ་སྐབས་རུ་ཕ་ད་ཨ་འདྲ་མེད་པ་བྱས་ལྷག་བསྡད་པ་དེ་ཚོའི་གྲས་དེ་སློབ་ཕྲུག་གི་སློབ་སྦྱོང་ཟླ་བ་གཅིག་འཐུས་ཤོར་ཕྱིན་པ་ཡིན་ནའི་ཁོ་མི་ཚེ་ཁོ་ར་ཕ་གིའི་འཐུས་ཤོར་འགྲོ་ཡག་གི་གང་ལྟར་འགག་རྩ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ད་སྔོན་ལ་རིམ་པ་དང་པོ་དེ་ཅིག་སློབ་སྦྱོང་གི་ཐོག་ལ་ཅིག་འཐུས་མ་ཤོར་ཡག་ཅིག་ཛ་དྲག་གི་འཕྲལ་སེལ་གྱི་ཅིག་འཛིན་ཁང་རྒྱག་ཡག་གི་མཚོན་པའི་ཅིག་དེ་ཚོའི་གྲས་དེ་རིམ་པ་དང་པོ་དེ་བརྩི་དགོས་མེད་འགྲོ་བསམ་དྲན་སོང་། དེ་ནས་འཕྲོད་བསྟེན་གྱི་ སྨན་བཅོས་མཐུན་རྐྱེན་ད་དེའི་དམ་ཞིག་ཛ་དྲག་གི་ད་བྱས་ཡོང་གི་རེད་བསམ་པ་དེ་ཚོའི་གྲས་དེ་གལ་ཆེ་ཤོས་མཐོང་གི་འདུག་སྤྱིར་བཏང་ནས་ངས་ནམ་རྒྱུན་འཛམ་བུ་གླིང་ག་ས་ག་ལ་ཡ་མི་སྒེར་པ་གྲོགས་པོ་དེ་འདྲ་ཡིན་ནའི་རེད། དེ་བཞིན་དུ་ཚོགས་པ་དེ་འདྲ་ཡིན་ནའི་རེད། བོད་ལ་ཅིག་རོགས་རམ་བྱེད་འདོད་ཡོད་པ་དེ་འདྲ་ཡོང་དུས་ཙང་ནས་དགའ་བསུ་ཞུ་གི་ཡོད། བོད་ནང་རོགས་བྱ་དམིགས་བསལ་གྱི་དགའ་བསུ་ཡོད། ཞེ་དྲག་བཀའ་དྲིན་ཆེན་པོ་རེད། ད་བོད་ནང་རོགས་རམ་བྱེད་ཡག་གི་ཅིག་ཕ་གི་རོགས་རམ་བྱེད་སའི་གནས་གཙོ་བོ་རུ་དེ་ཤེས་ཡོན་ཡར་རྒྱས་གཏོང་ཡག་གི་ཅིག་ཐོག་ལ་མཐུན་རྐྱེན་སྦྱར་ཡག་དང་གཅིག་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ལ་མཐུན་རྐྱེན་སྦྱར་ཡག་དེ་གཉིས་ད་དེ་གཉིས་པོ་དེ་ཛ་དྲག་དགོས་གལ་ཆེན་པོ་འདུག་ཟེར་ངས་ནམ་རྒྱུན་རྟག་པར་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་ཙང་ད་རེས་གནས་ཚུལ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ང་ཚོ་བོད་མི་བཙན་བྱོལ་བ་དེ་ཡོད་དེ་ངེད་ཚོའི་ཐོག་ནས་ཡིན་ནའི་ཅིག་ད་དེ་རིང་གནས་ཚུལ་དེ་གོ་བ་དང་ཅིག་མི་མང་པོ་ཅིག་སེམས་ལ་ཡ་ད་ཕྱོགས་གཅིག་ནས་སྨོན་ལམ་རྒྱབ་པ་དང་ཆབས་ཅིག་ཅིག་དངོས་པོའི་ཐོག་ནས་ཕྲན་བུ་ཕྲན་བུ་ད་ཅིག་ཕན་ཐོགས་བྱེད་ཐུབ་ཡག་དེ་ཚང་མས་སེམས་ཤུགས་ལ་དཔེ་སྐྱེད་ཅིག་བསྡད་ཤག་ཡག་པོ་ཞེ་དྲག་རེད། ས་ད་རིམ་པས་ཀྱི་བོད་ཀྱི་དངུལ་གཏོང་ས་དེ་གཞན་དེ་སྤྲོད་ས་དེ་ག་འདྲ་ཞིག་བྱེད་དགོས་ཡིན་མིན་དེའི་དེ་ཕལ་ཆེར་ལམ་ཁ་ཞིག་རྙེད་མདོག་ཁ་པོ་རེད། དེ་རྙེད་སོང་ན་ཨེ་ནི་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་དཔེ་ཆེ་ཤོས་ཆུང་ཤོས་བྱས་ནས་རོགས་རམ་བྱེད་ཐུབ་ན་དེ་གནད་འགག་ཆེན་པོ་རེད་ཤག་ཨོ་དེ་གཅིག་ཡིན། དེ་ནས་མཐའ་མ་དེ་ད་སྔས་མ་ཨ་ད་སི་ཁྲོན་ལ་ཡ་ས་ཡོམ་དེ་བྱུང་བའི་ཁ་ཐུག་ལ་བློའི་ཟུར་རུ་གཅིག་ལ་ཡ་གཅིག་ས་གནས་ས་ཐོག་ལ་གཅིག་སླེབས་ཐུབ་རོགས་བྱས་ན་བསམ་པ་རུ་གཅིག་གཞན་དག་ང་ཚོས་བྱས་ག་གེ་ཡོད་མ་རེད་དེ། ཡིན་ནའི་ད་གཅིག་མི་མང་པོ་གཅིག་ཨེ་ནི་འདས་གྲོངས་ཕྱིན་ད། ཤུལ་ལུས་མང་པོ་ཅིག་ནད་པ་ཆགས། ཨེ་ནི་ཅིག་སེམས་ལ་ད་རྦད་དེ་དངངས་སྐྲག་རུ་ཞེ་པོ་ཅིག་སྐྱེས་ནས་ད་མི་ཚེ་གང་བྱུང་མ་སོང་བསམ་པའི་བཟོ་འདྲ་དེ་འདྲས་ཀྱི་ད་ཅིག་དཔེ་འུ་ཐུག་པ་བྱས་ནས་བསྡད་དེ་རེ་ཐག་ཆོད་ནས་བསྡད་དེ་འདི་ཚོའི་གྲས་ལ་ད་ཅིག་བློ་བག་སྤྲོད་ཡག་རུ་ཅིག་ད་ཅིག་སེམས་གསོ་གཏོང་ཡག་རུ་ཅིག་གིས་ཕྲན་བུ་ཕྲན་བུ་ཕན་ཐོགས་ར་བྱེད་སྲིད་བྱེད་ཐུབ་ཀྱི་རེད་བསམ་ནས་དེ་དུས་ཅིག་འགྲོ་ཐུབ་ན་བསམ་པའི་རེ་བ་རུ་ཅིག་བྱུང་། ད་ཡིན་ནའི་ཁོ་ཡོང་ཡག་གི་ཡོད་མ་རེད། ད་དེའི་གཞུག་གུ་ཐའེ་ཝན་གྱི་བོད་ཀྱི་མཚོ་རླུང་གི་གོད་ཆག་རུ་ཡོང་བའི་ཁ་ཐུག་ལ་ང་དེ་ཡོང་རོགས་བྱེད་ཟེར་མཁན་གྱི་མགྲོན་འབོད་བྱེད་མཁན་ཅིག་བྱུང་བ་རེད་ལ། མཐའ་མར་དུ་བོད་སྐད་ཅིག་སླེབས་ཐུབ་པ་རེད། ཨོ་དེ་དུས་སྙིང་རྗེ། འདས་གྲོངས་ཕྱིན་པའི་ཁྱིམ་མི་ལྷག་བསྡད་པ་དེ་འདྲ་ཁ་ཤས་ང་ཐུག་བྱས་ཅིག་ད། བྱམས་པོ་རུ་བྱེད་དུས་ཙང་ནས་ཁོ་རང་ཚོའི་ཁ་ཐུག་དེ་ཅིག་སེམས་ལ་ཡང་ཡང་ཅིག་ངལ་གསོ་ཞིག་ཐོབ་ན་དགའ་བོ་རུ་བྱེད་ཀྱི། ད་ག་ནང་བཞིན་ཐའེ་ཝན་ནང་པ་ཚོ་དང་མཉམ་དུ་ལ་ཡ་སྨོན་ལམ་རྒྱབ་བྱས་བྱས་བྱུང་། ང་རའི་ཡིད་ཚིམ་པོ་རུ་ཅིག་ད། ཅིག་ཆོས་གྲོགས་མང་པོ་ཅིག་ཡིད་ཚིམ་པོ་རུ་ཅིག་ཨེ་ནི་སྐབས་དེའི་ཐའེ་ཝན་གྱི་ཚགས་པར་ཚོ་མང་པོའི་ནང་ལོགས་ལ་ཡ་ཞེ་དྲག་དགའ་པོ་བྱེད་ཡ་བྱུང་སོང་། ཟེར་བ་ད་ད་རེས་དེ་ཕྱོགས་གཅིག་ནས་ད་བོད་སའི་ས་ཁུལ་ཆགས་བསྡད་ཡོད་རེད། བོད་རིགས་ཡོད་སའི་ས་ཁུལ་ཆགས་བསྡད་ཡོད་རེད། ཨེ་ནི་གཉིས་ནས་ཨེ་ནི་མཚོ་སྔོན་ཨེ་ནི་ཞིང་ཆེན་དེ་ད་གང་ལྟར་པཎ་ཆེན་ཞིང་གཤེགས་དེ་ད་དཔེར་ན་ང་ཆ་བཞག་ན་གང་ལྟར་མཚོ་སྔོན་ནས་ཡོང་བའི་ད་ཨ་མདོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་བོད་རིགས་ཅིག་སླེབས་ཐུབ་རོགས་བྱས་ན་བསམ་པའི་རེ་བ་དེ་འདྲ་ཅིག་ད་ལྟ་འཁོར་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད། ཅིག་གོ་སྐབས་རུ་བྱུང་ན་ཅིག་འགྲོ་ཐུབ་ན་བསམ་པའི་རེ་བ་དེ་འདྲ་ཞིག་ཁག་སོང་། དེ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། ད་ཡིན་ནའི་འགྲུབ་དང་མ་འགྲུབ་ཟེར་བསྡད་དེ་རྐྱེན་མང་པོ་ཅིག་ལ་ཡང་ལྟོས་བསྡད་ཡོད་རེད། ཨེ་ནི་གལ་ཆེ་ཤོས་ཅིག་ས་གནས་ས་ཐོག་རང་གི་མི་མང་པོ་ཅིག་གིས་ངའི་མིང་ནས་འབོད་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཡོང་གི་རེད་ཟེར་ཡག་རུ་དེ་འདྲས་ཀྱི་ཅིག་སྐད་ཆ་དེ་འདྲ་ཡང་ད་ལྟ་ནས་བསླངས་ཚར་གྱི་ཡོད་པའི་བཟོ་འདྲ་སྐད་ཆ་ཞིག་འདུག་ས་དེ་འདྲ་ཡིན་དུས་མི་མང་ཚོ་ད་ཤེས་གསལ་རེད། ཞེ་པོ་ཅིག་གི་ད་བོད་ཀྱི་དད་པ་དང་འདུན་པ་དམ་ཚིག་གཡོ་བ་མེད་པ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཅིག་བོད་སྐད་ཅིག་སླེབས་ཐུབ་པ་བྱུང་ན་གཞན་དག་ངས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་མི་མང་པོ་ཅིག་སེམས་ལ་ཡ་ཅིག་ཡང་བོད་སྐད་སྤོབས་པ་སླེབས་ཡག་རུ་ཅིག་ད་ཅིག་སེམས་ཀྱི་སྡུག་བསྔལ་དེ་ཕྲན་བུ་ཅིག་ཆུང་འགྲོ་ཡག་རུ་ཅིག་ད་ཡོང་ཐུབ་ཡག་ཕལ་ཆེར་ཡོང་གི་རེད་ས། ངས་དེ་འདྲ་ཅིག་ད་རེ་བ་བརྒྱབ་བསྡད་ཀྱི་ཡོད། དེ་བ་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་།